ཁ་དེ་ལ་སྡོམ་ཚིག་རྒྱག་འོང་དུས་ཙ་ནས་ཨ་ནི་ཆ་གཉིས་ཀྱི་རྫས་གཅིག་ཏུ་འདོད་པ་ལ་འགལ་བ་མེད་ན་ཡན་ལག་དང་ཡན་ལག་ཅན་རྫས་གཅིག་པ་ཡིན་པ་སངས་རྒྱས་ཀྱིས་ཀྱང་དགག་ཐུབ་ཀྱི་མ་རེད་ཟེར་དུས། ཨ་ནི་ཆ་གཉིས་ཡིན་པ་ལ་རྫས་གཅིག་ཏུ་འདོད་པ་ལ་འགལ་དགོས་ངེས། དེ་གལ་སྲིད་དེ་འགལ་བ་མེད་པ་ཡིན་ན། ཨ་ནི་ཡན་ལག་དང་ཡན་ལག་ཅན་རྫས་གཅིག་པ་ཡིན་པ་དཔེ་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཕེབས་པ་ཡིན་ན་ཡང་དགག་ཐུབ་ཀྱི་མ་རེད་ཅེས་ནས་གསུངས་དུས་ཙ་ནས། ཆ་གཉིས་ལ་རྫས་གཅིག་མེད་པ་དང་། ཨ་ནི་གསུང་ས་གི་ད་གཞུང་གཞན་པ་གཅིག་ག་རེ་ཡོད་རེད་པས་ཟེར་ན། ཨ་ནི་རྗེ་རིན་པོ་ཆེ་ཀུན་ཤེས་རྐང་འཛིན་ད་ག་རང་ནང་ལ་ཨ་ནི། ཐ་དད་ཀྱང་ཡིན། རྫས་གཅིག་པུ་ཡིན་པའི་རྣམ་གཞག་འདི་ནི། ཨ་ནི་ལྷ་དགའ་བར་བྱེད་པ་རྣམས་ཡིན་གྱི་དེ་ཤེས་པ་ལྟར་ནི་མ་ཡིན། ད་ཐ་དད་ལ་རྫས་གཅིག་པའི་རྣམ་གཞག་བཤད་པ་དེ། ང་ཚོ་ད་ལྷ་དགའ་བར་བྱེད་པ་ཟེར་དུས་ཙ་ནས་ཅིག་དཀར་ཕྱོགས་ལྷ་སྐད་ཆ་རེད་མ་གཏོགས་དེ་གཞུང་ཆེན་པོ་ནང་ལ་ལྷ་དགའ་བར་བྱེད་པ་གཙོ་མོ་ཟེར་དུས་སྐབས་ལ་ནག་ཕྱོགས་ལྷ་དང་། དེ་ནས་བདུད་རིགས་ཀྱི་ལྷ་ལ་སོགས་པ་དེ་འདྲའི་དགའ་བར་བྱེད་པའི་སྐད་ཆ་རེད་ཟེར་ཡ་སྐད་ཆ་ལྡོག་པ་ཅིག་བཤད་ཡོད་རེད། དེ་འདྲ་བྱེད་དུས་ཙ་ནས་ཨ་ནི་ཐ་དད་ལ་རྫས་གཅིག་པའི་རྣམ་གཞག་འདོད་པ་དེ་ལྷ་དགའ་བར་བྱེད་པའི་གང་ཟག་དེ་ཚོ་གི་ཨ་ནི་མགུ་བར་བྱེད་པའི་སྐད་ཆ་ཞིག་མ་གཏོགས་དོན་དག་ཤེས་མཁན་དེ་ཚོ་གི་དེ་འདྲ་ཡོང་གི་མ་རེད་གསུང་ཡ་གཅིག་དང་། ཨ་ནི་དེ་དང་མཐུན་པ་ཅིག་ནི་གཞུང་ད་ག་རང་གི་ནང་ལ་ཨ་ནི། རྫས་གཅིག་ལ་ལྡོག་པ་ཐ་དད་དུ་འདོད་པ་ན་ཨ་ནི་གཞུང་ལུགས་གཞན་གྱི་ཆོས་སྐད་བྱུང་བའི་རང་སྐད་མ་མཐུན་ནོ་ཟེར། རང་སྐད་མ་མཐུན་ནོ་གསུང་ཡ་དང་། ཨ་ནི་ད་ག་ནང་བཞིན་ག་རེ་ཟེར་དགོས་རེད། རྗེ་རིན་པོ་ཆེ་ཁོ་རང་རང་གི་ཀུན་ཤེས་རྐང་འཛིན་གྱི་ནང་ལ་ཨ་ནི་ཉོན་དང་ཉོན་འཁོར་དུ་ཞུགས་པའི་སེམས་བྱུང་དེ་གས་དེ་ཨ་ནི་རྒྱུ་འབྲས་ཡིན་ཟེར་དེ་གསལ་པོ་བྱས་ནས་ཨ་ནི་བཞག་ཡོད་རེད། དེ་འདྲ་ཡིན་དུས་ཙ་ནས་ད་རྒྱུ་འབྲས་ཟེར་དུས་ཙ་ནས་ཨ་ནི་རྒྱུ་འབྲས་རྫས་གཅིག་ཡིན་པ་དེ་མདོ་སྡེ་པ་ཡན་ཆད་ཀྱིས་སུ་གཅིག་བཞག་ཡོད་མ་རེད་ད། དེ་འདྲ་བྱས་ཏེ་རྒྱུ་འབྲས་ཡིན་གསུངས་པ་དང་། ཨ་ནི་དེ་དང་རིགས་མཚུངས་པ་རྗེ་རིན་པོ་ཆེ་གི་ལེགས་བཤད་གསེར་ཕྲེང་གི་ནང་ལ་བྱས་ན་ཡང་ཨ་ནི་གསེར་ཕྲེང་གི་སྟོད་ཆ་ལྟ་བུ་ཅིག་རེ་ཡིན་པ་ཡོད། ཨ་ནི་དེ་ལྟར་རྩོད་ལན་འདི་གཉིས་ཀྱིས་སེམས་སེམས་བྱུང་རྫས་ཐ་དད་དུ་འདོད་པ་སྣང་ཞིང་། འཕགས་ཡུལ་གྱི་མཁས་པ་ཆེན་པོ་སློབ་དཔོན་ཐོགས་མེད་དང་དབྱིག་གཉེན་ལ་སོགས་པ་རྣམས་ཀྱིས་ཀྱང་དེ་ལྟར་དུ་བཀྲལ་ལོ་ཟེར་དུས་ཙ་ནས་ཨ་ནི་ཐེག་པ་ཆེན་པོའི་སེམས་བསྐྱེད་དང་སེམས་བསྐྱེད་ཀྱི་འཁོར་དུ་གྱུར་པའི་བྱང་ཆུབ་དོན་གཉེར་གྱི་འདུན་པ་ལ་སོགས་པ་དེ་ཚོ་རྫས་གཅིག་བཞག་ཡོད་རེད། ད་དེ་གས་དེ་ང་ཚོ་ག་རེ་ཟེར་དགོས་རེད། ཨ་ནི་བོད་པའི་གཞུང་ནང་ལ་ད་རྗེ་རིན་པོ་ཆེ་གི་ལེགས་བཤད་དང་དེ་ཚོ་གི་གཞུང་ནང་ལ་ཡོད་བསྡད་པ་དེ་རེད། ངས་མཐོང་བསྡད་པ་དེ། ད་འདུག་སེ་ཡ་ནི་རྒྱ་འགྲེལ་ལ་ཡར་བལྟ་ཡོང་དུས་ཙ་ནས། རྒྱ་འགྲེལ་ལ་ཡར་བལྟ་ཡོང་དུས་ཙ་ནས། ག་རེ་ཟེར་དགོས་རེད། སློབ་དཔོན་ཕྱོགས་གླང་གི་དེ་ནས་དམིགས་བརྟག་གི་ནང་ལ། སློབ་དཔོན་ཕྱོགས་གླང་གི་དམིགས་བརྟག་གི་ནང་ལ་ཨ་ནི། ནང་གི་ཤེས་བྱ་ངོ་བོའི་ཕྱིར། ཕྱི་རོལ་ལྟར་སྣང་གང་ཡིན་པ། དེ་ཡི་རྣམ་ཤེས་ངོ་བོའི་ཕྱིར། དེ་ཅན་ཉིད་ཀྱང་ཡིན་ཕྱིར་རོ། ཨ་ནི་ཅིག་ཅར་བ་མི་འཁྲུལ་ཕྱིར་ན་ཅི། ངེས་པར་འབྱུང་ཕྱིར་རིམ་གྱིས་ཡིན་གསུངས་ཡ་ཚིག་ཅིག་ཡོད་རེད། ད་དམིགས་བརྟག་རྩ་བ་དང་དེ་ནས་དམིགས་བརྟག་རང་འགྲེལ་གྱི་བར་མཚམས་ལ་དེ་ལ། རང་འགྲེལ་གྱི་ནང་ལ་ད་རྩ་བའི་ཁ་ཐུག་ལ་འགྲེལ་པ་གཅིག་ག་རེ་ཡོད་རེད་ཟེར་ན། ནང་གི་ཤེས་བྱ་ངོ་བོའི་ཕྱིར། ཕྱི་རོལ་ལྟར་སྣང་གང་ཡིན་པ། དེ་ཡི་རྣམ་ཤེས་ངོ་བོའི་ཕྱིར། དེ་ཅན་ཉིད་ཀྱང་ཡིན་ཕྱིར་རོ་ཟེར་ཡ་དེ་གི་དེ་དང་། ཅིག་ཅར་བ་མི་འཁྲུལ་ཕྱིར་ན་ཅི་ཟེར་ཡ་གི་ཚིག་གི་བར་མཚམས་ལ་དེ་ལ་ཡང་ན་ཟེར་ཚིག་ཅིག་བརྒྱབ་ཡོད་རེད། རང་འགྲེལ་ནང་ལ། དམིགས་བརྟག་རང་འགྲེལ་གྱི་ནང་ལ། ད་དེ་ནི་རྗེས་འཇུག་གི་ཚིག་ཁོ་རང་ནང་ལ་བྱས་ན། ནང་གི་ཤེས་བྱ་ངོ་བོའི་ཕྱིར། ཕྱི་རོལ་ལྟར་སྣང་གང་ཡིན་པ། དེ་ཡི་རྣམ་ཤེས་ངོ་བོའི་ཕྱིར། དེ་ཅན་ཉིད་ཀྱང་ཡིན་ཕྱིར་རོ། ཅིག་ཅར་བ་མི་འཁྲུལ་ཕྱིར་ན་ཅི་ཟེར་དུས་ཙ་ནས་དཔེར་ན། སྔོན་པོ་ལྟ་བུ་དེ་སྔོ་འཛིན་མིག་ཤེས་དང་ཁོ་ག་རེ་ཟེར་དགོས་རེད། ཨ་ནི་དུས་མཉམ་དུ་གྲུབ་ཡོད་རེད། སེམས་ཙམ་པའི་ལུགས་བྱས་ན། ཡིན་ན་ཡང་སྔོན་པོ་དེ་སྔོ་འཛིན་མིག་ཤེས་ཀྱི་ད་རྐྱེན་བཞག་དགོས་རེད། རྐྱེན་བཞག་དགོས་རེད། དེ་བར་མཚམས་ལ་ཨ་ནི་ངེས་པར་འབྱུང་ཕྱིར་རིམ་གྱིས་ཡིན་ཟེར་དམིགས་རྐྱེན་བཞག་དགོས་རེད། དེ་བར་མཚམས་ལ་ངེས་པར་འབྱུང་ཕྱིར་རིམ་གྱིས་ཡིན་ཟེར་ཡ་གི་ཚིག་དེ་དང་། ཅིག་ཅར་བ་མི་འཁྲུལ་ཕྱིར་ན་ཅི་ཟེར་ཡ་གི་ཚིག་དང་ངེས་པར་འབྱུང་ཕྱིར་རིམ་གྱིས་ཡིན་ཞེས་པའི་བར་མཚམས་ལ་དེ་ལ་དམིགས་བརྟག་རང་འགྲེལ་གྱི་ནང་ལ་ཡང་ན་ཟེར་ནས་ཚིག་རྒྱག་ཡ་དེ། མཁས་གྲུབ་རིན་པོ་ཆེ་ལ་སོགས་པའི་ད་མཁས་པ་མང་པོས་ཀྱིས་ཡང་ན་ཟེར་ཡ་གི་ཚིག་རྒྱག་ས་གི་གོང་མ་དེ་ཨ་ནི་ལུགས་རྗེས་འགྲོ་གི་སེམས་ཙམ་པའི་བཞེད་པ་ཡིན་ཟེར། གོང་མ་དེ་སློབ་དཔོན་དབྱིག་གཉེན་ལ་སོགས་པ་དེ་ཚོ་གི་བཞེད་པ་ཡིན་ཟེར། ཨ་ནི་མ་གཏོགས་ཨ་ནི་སློབ་དཔོན་ཕྱོགས་གླང་ཁོ་རང་གི་རིགས་པའི་རྗེས་འགྲོ་གི་སེམས་ཙམ་པ་སློབ་དཔོན་ཕྱོགས་གླང་གིས་བྱས་ན། ཨ་ནི་སྔོ་འཛིན་མིག་ཤེས་ཀྱི་དམིགས་རྐྱེན་ལྟ་བུ་དེ་སྔོན་པོ་བཞག་གི་མ་རེད། ཨ་ནི་དུས་མཉམ་ལ་ཨ་ནི་ག་རེ་ཟེར་དགོས་རེད། རྐྱེན་གྱི་རྣམ་གཞག་དེ་བཞག་གི་མ་རེད། དེ་དང་གཅིག་བྱས། ཨ་ནི་དེ་ཙམ་དུ་མ་ཟད་ཁོ་རྫས་གཅིག་ཆགས་བསྡད་ཀྱི་ཡོད་པ་ཡིན་ཙང་། ཨ་ནི་རྐྱེན་གྱི་རྣམ་གཞག་དེ་བཞག་གི་མ་རེད། དེ་འདྲ་ཡིན་དུས་ཙང་ནི། རང་ལུགས་ཀྱི་ད་རིགས་པའི་རྗེས་འགྲོ་སེམས་ཙམ་པ་རང་ལུགས་དང་ཕྱོགས་གླང་རང་ལུགས་ཀྱི་རྐྱེན་གྱི་རྣམ་གཞག་བསྟན་འོང་དུས་ཙང་ནི། ཨ་ནི་ངེས་པར་འབྱུང་ཕྱིར་རིམ་གྱིས་ཡིན་ཟེར་དུས་ཙང་ནི་དེ་མ་ཐག་རྐྱེན་གྱི་སྟེང་དུ་ཡོད་པའི་སྔོ་འཛིན་ཕྱི་མ་སྐྱེད་བྱེད་ཀྱི་ནུས་པ་དེ་ཨ་ནི། སྔོ་འཛིན་མིག་ཤེས་ཀྱི་དམིགས་རྐྱེན་བཞག་དགོས་རེད་ཟེར་ནས་ད་དེ་གསུངས་པ་རེད། དེ་བྱེད་དུས་ཙང་ནི་ཚིག་དེ་གི་ཐོག་ནས་ཀྱང་ཨ་ནི་ཁོ་དུས་མཉམ་ལ་རྐྱེན་ཡོད་པ་ཅིག་དང་། ཨ་ནི་ག་རེ་ཟེར་དགོས་རེད། ད་རྐྱེན་བཞག་འོང་དུས་ཙང་ནི་ཨ་ནི་ཁོ་རྫས་གཅིག་རྣམ་གཞག་རྩ་ནས་མི་བཞག་པ། རྐྱེན་ཟེར་དུས་སྐབས་ལ་རྒྱུ་འབྲས་ཀྱི་རྣམ་གཞག་དེ་ལ་རྫས་གཅིག་བཞག་པ་དེ་རྩ་ནས་ཨ་ནི་མེད་ཡོང་དུས་ཙང་ནི་ཨ་ནི་ཁོ་དེ་གི་ཐོག་ནས་ཨ་ནི་རྫས་གཞན་ཆགས་པ་ཡང་དེ་གི་ཐོག་ནས་སྒྲུབ་ཐུབ་ཀྱི་རེད། ད་རྫས་གཅིག་མ་ཡིན་པ་དེ་ནི་དེ་གི་ཐོག་ནས་སྒྲུབ་ཐུབ་ཀྱི་རེད། དེ་ནས་ག་རེ་ཟེར་དགོས་རེད། ད་དེ་ལས་ཀྱང་ཨ་ནི་གནད་འགག་ཆེས་ཆེ་བའི་གནད་འགག་ཅིག་ག་རེ་ཡོད་རེད་ཟེར་ན། ཨ་ནི་ད་དེ་འདྲ་ཡིན་ན་ག་རེ་ཟེར་དགོས་རེད། ཨ་ནི་ཕྱི་རོལ་དོན་གྱིས་སྟོང་པར་གྲུབ་པའི་ལྷན་ཅིག་དམིགས་ངེས་ཀྱི་གཏན་ཚིགས་ཟེར་ཡ་འདྲ་བོ་དེ་ཚོ་ནི་ལུགས་རྗེས་འགྲོ་ཁས་ལེན་གྱི་མ་རེད་པས་ཅེས་ནས་གསུངས་དུས་ཙང་ནི་ད་དེ་ང་ཚོ་དྲི་བ་གནད་འགག་ཆེན་པོ་ཅིག་ཆགས་བསྡད་པ་རེད། དཔེ་ཆ་བཞག་པ་ཡིན་ནའང་ད་ལྟ་ང་ཚོ་ལུགས་རྗེས་འགྲོ་གི་སེམས་ཙམ་པའི་གི་ད་ཁོ་གཞུང་ཆེན་མོ་ཟེར་ན་མི་འདུག་རྩ་བའི་གི་ཁུངས་གཏུགས་ས་གི་ཨ་ནི་ལུགས་རྗེས་འགྲོ་གི་སེམས་ཙམ་པའི་གི་གཞུང་ལུགས་ག་རེ་ཟེར་དགོས་རེད། ཐོགས་མེད་ཀུན་མཁྱེན་གྱི་སློབ་དཔོན་ཐོགས་མེད་དང་། ཐོགས་མེད་ཀྱི་གཞུང་དང་ཨ་ནི་ད་ག་ནང་བཞིན་སློབ་དཔོན་དབྱིག་གཉེན་གྱི་ད་སེམས་ཙམ་པའི་ལུགས་ཀྱི་ལེགས་བཤད་དེ་ཚོ་ནང་ལ་ལྷན་ཅིག་དམིགས་ངེས་ཟེར་ཡ་དེ་ཟུར་ཙམ་ཡང་ཐོན་དགོས་པ་མ་རེད། དེ་གནད་འགག་གཅིག་རེད། ལྷན་ཅིག་དམིགས་ངེས་ཟུར་ཙམ་ཡང་མི་ཐོན་པ་ཙམ་དུ་མ་ཟད་ཕལ་ཆེར་ལུགས་རྗེས་འགྲོ་གི་སེམས་ཙམ་པ་གི་རྒྱ་གར་མཁས་པའི་གི་ལེགས་བཤད་ཅིག་གི་ནང་ལ་ལྷན་ཅིག་དམིགས་ངེས་ཟེར་ཡ་ཅིག་ཐོན་གྱི་ཡོད་ན་མེད་ན་སོ་སོ་འདྲ་པོ་དེ་འདྲ་ཡིན། ད་ཆེད་དུ་གཉེར་ནས་ཨ་ནི་མང་པོ་བཙལ་བ་ཡིན། སྔས་མ་མང་པོ་བཙལ་བ་ཡིན། ཞིབ་འཇུག་འདྲ་པོ་ཅིག་བྱེད་ཁག་ཅིག་རེད། ཡིན་ན་ཡང་དེ་འདྲའི་རག་གི་ཡོད་མ། འོ་དེ་འདྲའི་རག་གི་མི་འདུག་དེ་འདྲའི་གཅིག་རེད། གཉིས་པ་དེ་ལ་ག་རེ་ཟེར་ན་ད་གལ་སྲིད་ལུགས་རྗེས་འགྲོ་སེམས་ཙམ་པའི་གི་ཨ་ནི་ཁོ་ག་རེ་ཟེར་དགོས་རེད། གཟུང་འཛིན་རྫས་གཞན་གྱིས་ཨ་ནི་སྟོང་བ་རྫས་གཅིག་རེད་བ། རྫས་གཅིག་གལ་སྲིད་བཞག་པ་ཡིན་ན། དཔེར་ན་རྗེ་རིན་པོ་ཆེ་གིས་ཨ་ནི་དྲང་ངེས་ལེགས་བཤད་སྙིང་པོ་གི་ནང་ལ་ཨ་ནི་ཕྱི་དོན་བཀག་པའི་རིགས་པ་དེ་གསུངས་འདི་སྤྱིར་བཏང་ང་ཚོ་དེ་ནི་ག་རེ་ཟེར་དགོས་རེད། ལྷན་ཅིག་དམིགས་ངེས་ཀྱི་གཏན་ཚིགས་དེ་ཨ་ནི་ཁོ་ཕྱི་དོན་འགོག་པའི་ད་རིགས་པའི་རྒྱལ་པོ་ལྟ་བུ་བརྩི་གི་ཡོད་རེད་པ། རེད་དེ་ཡིན་ན་ཡང་རྗེ་རིན་པོ་ཆེ་གི་ལེགས་བཤད་སྙིང་པོ་སེམས་ཙམ་པའི་ཁ་ཐུག་དེ་ལའང་ཟེར། ཨ་ནི་ཕྱི་དོན་འགོག་པའི་རིགས་པ་སྤྱིར་བཏང་གི་ཨ་ནི་ལྔ་དྲུག་ཞིག་གསུངས་པ་རེད། ག་རེ་ཟེར་དགོས་རེད། ཕྱི་རོལ་ལ་ལྟོས་པའི་གཟུང་འཛིན་འགོག་པ་ནི་འཐད་དེ་ཟེར། ཨ་ནི་རྨི་ལམ་དང་གཟུགས་བརྙན་ལ་སོགས་པའི་རིགས་པ་དང་གཅིག་རེད། རྨི་ལམ་དང་གཟུགས་བརྙན་ལ་སོགས་པའི་རིགས་པ་གཅིག་རེད། ཉེར་ཞི་བ་རྡུལ་ཆ་མེད་འགོག་པའི་རིགས་པ་དང་། ཆོས་ཀྱི་གྲགས་པའི་གཟུང་འཛིན་གྱི་མཚན་ཉིད་གཅིག་ལ་འདྲ་བ་འགོག་པའི་རིགས་པ་དང་། ཕྱོགས་གླང་གི་རྡུལ་འདུས་པ་དང་ཕྲ་རགས་གཟུགས་ལྡན་ཡིན་པ་འགོག་པའི་རིགས་པའང་བྱས་ནས་གསུང་ཡ་ཅིག་མ་གཏོགས། གཟུང་འཛིན་རྫས་གཞན་བཀག་པའི་སྟོང་བ། གཟུང་འཛིན་རྫས་གཞན་བཀག་པའི་སྟོང་ཉིད་ཀྱི་ལྟ་བ་ལྷན་ཅིག་དམིགས་ངེས་ཀྱི་གཏན་ཚིགས་དེ་ཟུར་ཙམ་ཡང་མ་གསུངས་པ་རེད། ཟུར་ཙམ་ཡང་མ་གསུངས་པ་རེད། ཟུར་ཙམ་ཡང་མ་གསུངས་པ་ཡིན་དུས་ཀ་དེ་ག་རེ་བྱས་ནས་མ་གསུངས་པ་རེད། རྗེ་རིན་པོ་ཆེ་གིས་ད་དྲང་ངེས་ལེགས་བཤད་སྙིང་པོ་དངོས་གནས་དྲང་གནས་སེམས་ཙམ་པའི་གི་གཞུང་ལུགས་འདི། སྤྱིར་བཏང་གི་མཐའ་གཅིག་ཏུ་ལུགས་རྗེས་འགྲོ་སེམས་ཙམ་པའི་གཞུང་རེད་ཟེར་ནས་མཐའ་གཅིག་ཏུ་ཞུ་ཡ་གི་ཡོད་མ་རེད། རིགས་པའི་རྗེས་འགྲོ་གི་སེམས་ཙམ་པའི་གཞུང་ལུགས་རེད་ཟེར་ནས་མཐའ་གཅིག་ཏུ་ཞུ་ཡ་གི་ཡོད་མ་རེད། དེ་གཞུང་ལུགས་དེ་གི་ནང་ལ་ཨ་ནི་རིགས་པའི་རྗེས་འགྲོ་གི་སེམས་ཙམ་པའི་གི་གཞི་ལམ་འབྲས་གསུམ་གི་ནང་ནས་ད་གཞི་ཡི་ལྟ་བ་དེ་རེད་བ། ལམ་གྱི་རྣམ་གཞག་དང་འབྲས་བུའི་རྣམ་གཞག་དེ་གལ་ཡོད་མ་རེད་བ། སེམས་ཙམ་པའི་ཁ་ཐུག་དེ་ལ་སེམས་ཙམ་པའི་ལུགས་ཀྱི་དེ་འདྲ་ཡིན་དུས་གཞི་ཡི་ལྟ་གྲུབ་དེ་ལུགས་རྗེས་འགྲོ་གི་སེམས་ཙམ་པ་དང་རིགས་པའི་རྗེས་འགྲོ་གི་སེམས་ཙམ་པ་གཉིས་ཀའི་གི་ད། ག་རེ་ཟེར་དགོས་རེད། ལུགས་རྗེས་འགྲོ་སེམས་ཙམ་པའི་གི་ལུགས་དང་རིགས་པའི་རྗེས་འགྲོ་སེམས་ཙམ་པ་གཉིས་ཀའི་གི་དཔེ་ག་རེ་ཟེར་དགོས་རེད། གཞི་ཡི་ལྟ་གྲུབ་ཀྱི་སྙིང་པོའི་བཅུད་ཡོངས་སུ་རྫོགས་པ་གལ་ཆེ་བ་ཡོངས་རྫོགས་ཚིག་བསྡུས་ནས་བསྟན་བཞག་འཇོག་གི་རེད་བ། གཞུང་ལུགས་ཀྱི་ཆ་དེ་དེ་ཙམ་ནས་ད་དེ་ནང་ལ་ལྷན་ཅིག་དམིགས་ངེས་ཀྱི་གཏན་ཚིགས་དེ་ཨ་ནི་ངེས་པར་དུ་གསུང་དགོས་ཡ་འདྲ་པོ་ཅིག་ཡོད་རེད། དེ་མ་གསུངས་ན་ག་རེ་རེད་ཅེས་ནས་གསུངས་དུས་ད་དེ་དྲི་བ་དེ་གི་ང་ཚོ་ལན་ཅིག་དགོས་ཀྱི་ཡོད་རེད་བ། ལན་དེ་ལ་དེ་ནས་མཁས་པ་སྔ་མ་འགའ་ཞིག་གིས་ལན་ག་རེ་བཏབ་བསྡད་འདུག་ཟེར་ན། བྱས་ཙང་ལུགས་ཀྱི་རྗེས་འགྲོ་གི་སེམས་ཙམ་པ་ཟེར་ཡས་དེ་གིས་ཟེར་བ། ཨ་ནི་ཁོ་ཕྱི་དོན་འགོག་པའི་རིགས་པ་ལྷན་ཅིག་དམིགས་ངེས་ཀྱི་གཏན་ཚིགས་ཟེར་ཡ་དེ་ཞལ་གྱིས་མི་བཞེས་པ་དང་། ཨ་ནི་དེ་ནང་བཞིན་བྱས་ནས་ཞལ་གྱིས་མི་བཞེས་པ་ཙམ་དུ་མ་ཟད་ཁོ་རང་ཚོ་གི་གཞུང་ལུགས་ཀྱི་ནང་ལ་ཕྱི་དོན་འགོག་པའི་ལྷན་ཅིག་དམིགས་ངེས་ཀྱི་གཏན་ཚིགས་དེ་མི་གསུང་བ་ཡིན་ཙང་དེའི་གནད་ཀྱིས་རྗེ་རིན་པོ་ཆེ་གིས་ད་དྲང་ངེས་ལེགས་བཤད་སྙིང་པོ་སེམས་ཙམ་གྱི་སྐབས་སུ་ཡང་ཨ་ནི་ཕྱི་དོན་འགོག་པའི་ལྷན་ཅིག་དམིགས་ངེས་ཀྱི་གཏན་ཚིགས་མ་གསུངས་པ་རེད་ཟེར་ནས་གསུང་ལན་དེ་འདྲ་ཞིག་གནང་ཡོད་རེད། སྤྱིར་བཏང་གི་ཆ་ནས་བྱས་པ་ཡིན་ན་སློབ་དཔོན་ཆོས་གྲགས་ཀྱིས་ཚད་མ་རྣམ་འགྲེལ་གྱི་གཞུང་ལུགས་མང་པོ་དྲངས་ཡོད་རེད། ཕྱོགས་གླང་གིས་ཞང་ཕུང་མཛད་པ་མ་གཏོགས་དངོས་སུ་གཞུང་ལུགས་གང་དྲངས་ཡོད་མ་རེད། རྗེ་རིན་པོ་ཆེ་གིས་ལེགས་བཤད་སྙིང་པོ་སེམས་ཙམ་པའི་ཁ་ཐུག་དེ་ལ། དེ་ནས་དེ་མ་ཡིན་པའི་གཞུང་ས་དང་ཐེག་བསྡུས་དང་འདུལ་བ་ལ་སོགས་པའི་གཞུང་ལུགས་ཆེ་ཤིན་ཏུ་དྲངས་ཡོད་དུས་ཙང་ནི་དེ་ཡིན་ནི་གནད་འགག་ཅིག་རེད་ཤག་ཨ་ནི་སྤྱིར་བཏང་གི་ཆ་ནས་བྱས་པ་ཡིན་ན་ཨ་ནི་ལྷན་ཅིག་དམིགས་ངེས་ཀྱི་གཏན་ཚིགས་ཟེར་ཡ་དེ་ད་སློབ་དཔོན་ཆོས་གྲགས་ཀྱི་ཚད་མ་རྣམ་འགྲེལ་དང་ཚད་མ་རྣམ་ངེས་དེ་གསུམ་ལ་དངོས་སུ་ཐོན་བསྡད་པ་གཅིག་དང་། གཅིག་རང་རྒྱུད་པའི་སློབ་དཔོན་འདྲ་པོ་གཅིག་ཡིན་ན་ཨ་ནི་ག་རེ་ཟེར་དགོས་རེད། སློབ་དཔོན་སེང་གེ་བཟང་པོའི་གི་འགྲེལ་པ་དེ་གསལ་ལ་སོགས་པ་དེ་གསུམ་ལ་ལྷན་ཅིག་དམིགས་ངེས་ཀྱི་གཏན་ཚིགས་དེ་གསལ་པོ་བྱས་ནས་ཐོན་བསྡད་པ་ཅིག་མ་གཏོགས་གཅིག་གི་རེད་བ། དེའི་གོང་ལ་སློབ་དཔོན་ཕྱོགས་གླང་གི་གཞུང་ལུགས་ནང་ལ་ཡང་ཕལ་ཆེར་ལྷན་ཅིག་དམིགས་ངེས་ཀྱི་གཏན་ཚིགས་ཟེར་ཡ་དེ་དངོས་སུ་ཐོན་ཨ་ཡོད་མེད་ཡོད་ས་མ་རེད་སོ་སོ་འདྲ་པོ་ཅིག་ཆགས་བསྡད་འདུག་དེ་འདྲ་ཅིག་དེ་བྱས་ཙང་ཁོ་རྒྱབ་རྟེན་དེ་གའི་དེ་ལ་ཕར་བཏང་འོང་དུས་ཙང་ནས་ཨ་ནི་ཁོ་གཟུང་འཛིན་ད་གཟུང་འཛིན་ད་འདི་བཞི་ཆ་འདྲ་པོ་ཅིག་བསམ་བློ་བཏང་འོང་དུས་ཙང་ནས་གང་འདྲ་ཅིག་བཞི་ཆ་བསམ་བློ་བཏང་དགོས་འདུག་ཟེར་ན། ཐ་དད་ལ་རྫས་གཅིག་པའི་གི་རྣམ་གཞག་མི་བཞེད་པ་རེད་མ་གཏོགས་ཡང་། ཐ་དད་ལ་རྫས་ཐ་དད་དགོས་ཀྱི་རེད་ཟེར་ནས་དེའི་ལུགས་རྗེས་འགྲོ་སེམས་ཙམ་པའི་ལུགས་ཚིག་དེ་བེད་སྤྱོད་གཏོང་བ་ཡིན་ན་འགྲིག་གི་ཡོད་མ་རེད་གསུང་གི་འདུག་གང་ཡིན་ཟེར་ན། རྫས་ཐ་དད་ཟེར་ཡ་དེ། རྫས་ཐ་དད་སྒྲུབ་བྱེད་ཀྱི་ཆོས་གཉིས་ཀ་དེ་རྫས་གྲུབ་ཡིན་པ་ཞིག་དགོས་ཀྱི་རེད། ལུགས་རྗེས་འགྲོ་སེམས་ཙམ་པའི་རྫས་གྲུབ་ཟེར་ཡ་དེ། རྫས་དང་རྫས་གྲུབ་གཉིས་ལ་ཁྱད་པར་གྱི་ཤེས་དགོས་པ་མ་རེད། རིགས་པའི་རྗེས་འགྲོ་གི་སེམས་ཙམ་པས་བྱས་ན་རྫས་དང་རྫས་གྲུབ་གཉིས་པོ་དེ་ལ་མི་གསུམ་འདྲ་པོ་ཅིག་བཞག་དགོས་པ་རེད། ཁོ་རྫས་གྲུབ་ཡིན་ན་རྫས་ཡིན་པའི། རྫས་ཡིན་ན་རྫས་གྲུབ་ཡིན་དགོས་ཀྱི་རེད། རྫས་གྲུབ་ཡིན་ན་རྫས་ཡིན་དགོས་ཀྱི་ཡོད་མ་རེད། དཔེར་ན་གང་ཟག་ལྟ་བུ་དེ་རྫས་གྲུབ་རེད་ཟེར། ཁོ་འདུ་བྱེད་ཡིན་ཙང་རྫས་གྲུབ་རེད་ཟེར་དགོས་པ་རེད། ལུགས་རྗེས་འགྲོ་སེམས་ཙམ་པའི་གི་རྫས་གྲུབ་དང་རྫས་ཡོད་གཉིས་གཅིག་པ་བཞག་འོང་དུས་ཙང་ནི། ཨ་ནི་ཁོ་རྫས་གཅིག་གི་རྣམ་གཞག་མི་བཞེད་པ་ཐག་ཆོད་པ་འདྲ་པོ་ཅིག་ཕལ་ཆེར་ད་ངས་ལྟ་སྟངས་བྱས་པ་ཡིན་ན་རེད་མ་གཏོགས་ཡང་རྫས་གཞན་རེད་ཟེར་ནས་དེ་འདྲའི་ལབ་རྒྱུ་ཡོད་མ་རེད། དཔེར་ན་ཆ་བཞག་ན། ཨ་ནི་དཔེར་ན་ཆ་བཞག་ན་ང་ཚོ་ད། སློབ་དཔོན་ཐོགས་མེད་ཀྱི་འཐད་ལྡན་དང་ཨ་ནི་རྗེ་རིན་པོ་ཆེ་ཀུན་ཤེས་རྩ་དབང་དང་ཀུན་ཤེས་རྒྱ་ཆེར་འགྲེལ་ལ་སོགས་པ་ཚང་མའི་ནང་ལ་ཨ་ནི་བག་ཆགས་དེ་ཡང་རྟེན་ལས་ནི་རྫས་གཅིག་ཐ་དད་གང་ཡང་མིན་ཟེར་དུས་ཙང་ནས་ཀུན་གཞི་རྣམ་ཤེས་དང་ཀུན་གཞི་རྣམ་ཤེས་ཀྱི་སྟེང་དུ་ཡོད་པའི་བག་ཆགས་གཉིས་པོ་དེ་ཨ་ནི་རྫས་གཅིག་ཆགས་ཀྱི་མ་རེད། གང་ཡིན་ཟེར་ན་ཀུན་གཞི་རྣམ་ཤེས་རྫས་གྲུབ་ཆགས། བག་ཆགས་རྫས་སུ་མ་གྲུབ་པ་ཡིན་ཙང་། རྫས་གཞན་ཆགས་ཀྱི་མ་རེད། མི་ཆགས་པ་ག་རེ་ཟེར་ན་ཀུན་གཞི་རྣམ་ཤེས་རྫས་གྲུབ་རེད་དེ། ཡིན་ན་ཡང་བག་ཆགས་རྫས་གཞན་མ་ཆགས་པ་ཡིན་ཙང་། ད་ཁྱེད་གཉིས་ཀ་རྫས་གྲུབ་ཅིག་ཡིན་ན་ཨ་ནི་ཐ་དད་དེ་ལ་རྫས་ཐ་དད་ངེས་པར་དུ་ཡིན་དགོས་ཡ་འདྲ་པོ་ཅིག་གི་བསམ་བློ་བཏང་ཡ་དེ་འདྲ་ཅིག་ཡོད་ས་རེད། སོ་སོ་འདྲ་པོ་ཅིག་ད་བསམ་བློ་དེ་འདྲ་ཅིག་འཁོར་བསྡད་ཀྱི་ཡོད་རེད། དེ་ནས་ད་དྲི་བ་གཅིག་ག་རེ་ལྷག་གི་ཡོད་རེད་ཟེར་ན། རིགས་གཅིག་གིས་ད་དཔེ་ལུགས་རྗེས་འགྲོ་སེམས་ཙམ་པ་ཟེར་མཁན་དེ་སེམས་ཙམ་པ་རེད་པ། སེམས་ཙམ་པ་ཡིན་དུས་ཙང་ནས། གཟུང་འཛིན་རྫས་གཞན་གལ་སྲིད་ཁས་ལེན་པ་ཡིན་ན་དེ་ནི་ཕྱི་དོན་ཁས་ལེན་དགོས་བྱེད་ཀྱི་རེད་པ། ཨ་ནི་སེམས་ཙམ་པ་ཁོ་རང་རྩ་བའི་གི་ལྟ་གྲུབ་ཁོ་རང་བརླག་འགྲོ་གི་འདུག་ཨ་སོ་སོ་འདྲ་པོ་དེ་འདྲའི་ཁ་ཤས་ཀྱིས་དོགས་པ་ཟ་གི་ཡོད་རེད། དེ་དེ་འདྲ་མ་རེད། ཁོ་རྫས་གཞན་ཆགས་ཀྱི་ཡོད་རེད་མ་གཏོགས། དེ་ནི་སྔོན་པོ་ལྟ་བུ་དེ་སྔོ་འཛིན་མིག་ཤེས་ཀྱི་ཤེས་པའི་བག་ཆགས་སད་པ་ལ་མ་ལྟོས་པ་བྱས་ནས་གྲུབ་ཀྱི་རེད་ཟེར་ཡ་འདྲ་པོ་དང་། ཨ་ནི་སྔོ་འཛིན་མིག་ཤེས་དེ། ག་རེ་ཟེར་དགོས་རེད། སྔོན་པོ་གཉིས་པོ་དེ་སྔ་ཕྱི་བྱས་ནས་གྲུབ་ཀྱི་རེད་ཟེར་ཡ་འདྲ་པོ་དང་། ཨ་ནི་རེད་པ། སྣང་ཆ་ཙམ། སྔོན་པོ་ལྟ་བུ་དེ་སྔོ་འཛིན་མིག་ཤེས་ཁོ་རང་གི་སྣང་ཆ་ཙམ་དུ་གྲུབ་ཀྱི་རེད། གྲུབ་ཀྱི་མ་རེད་ཟེར་ཡ་འདྲ་པོ་དེ་འདྲའི་གཏན་ནས་གསུང་དགོས་ཀྱི་ཡོད་མ་རེད། གསུང་གི་ཡོད་མ་རེད། དཔེར་ན་དེའི་དཔེ་མཚོན་འདྲ་པོ་གཅིག་ག་རེ་བཞག་ཆོག་གི་རེད་ཟེར་ན། སེམས་ཙམ་པ་ཡིན་ན་གཟུང་འཛིན་རྫས་གཞན་ཁས་ལེན་ན་ཕྱི་དོན་ཁས་ལེན་མི་དགོས་པའི་དཔེ་མཚོན་འདྲ་པོ་གཅིག་ག་རེ་བཞག་ཆོག་གི་རེད་ཟེར་ན། ང་ཚོ་ད་ཨ་ནི་སེམས་ཙམ་པ་དེ་ལ་ཨ་ནི་སེམས་ཙམ་ག་རེ་ཟེར་དགོས་རེད། ད་སྣང་བདེན་རྫུན་གཉིས་བྱས་རེད་པ། སྣང་བདེན་པ་དེ་ལ་ཨ་ནི་སྣ་ཚོགས་གཉིས་མེད་པ་དང་། དེ་ནི་སྒོ་ལྔ་ཤེས་ཚར་བ་དང་གཟུང་འཛིན་གྲངས་མཉམ་པ་བྱས་ནས་གསུམ་བཞག་པའི་ནང་ནས། ཨ་ནི་སྒོ་ལྔ་ཤེས་ཚར་བ་ལྟ་བུ་དེ་གིས་རེད་པ། སྤྱིར་སྔོན་པོ་དང་སྔོ་འཛིན་མིག་ཤེས་གཉིས་རྫས་གཞན་ཁས་ལེན་ཡོད་རེད། སྤྱིར་སྔོན་པོ་དང་སྔོ་འཛིན་མིག་ཤེས་གཉིས་རྫས་གཞན་དུ་ཁས་ལེན་ནས། ཨ་ནི་དམིགས་བསལ་ལ་ཁོ་ག་རེ་ཟེར་དགོས་རེད། ཕྱི་དོན་བཀག་པ་དེ་འདྲ་སེ་སྦྱར་ཡོད་རེད། ཨ་ནི་མཁས་པ་མང་པོས་ལེགས་བཤད་ནང་རེད། དཔེར་ན་ཆ་བཞག་ན་ང་ཚོ་ད་ཚད་མེད་པ་ཡིན་ན། དྲུང་ཆེན་ལེགས་པ་བཟང་པོ་གི་གཞུང་ལུགས་དང་། དེ་ནས་མདོ་སྔགས་རབ་འབྱམས་པ་པཎ་ཆེན་བསོད་ནམས་གྲགས་པའི་གི་ག་རེ་ཟེར་དགོས་རེད། ད་ང་ཚོ་གྲུབ་མཐའ་དེ་ཚོ་ནང་ལ། དེ་ཡིན་དུས་ཙང་ནས་ཁོ་ཨ་ནི་ག་རེ་ཟེར་དགོས་རེད། སྣ་ཚོགས་འདི་སྒོ་ལྔ་ཤེས་ཚར་བ་ལྟ་བུ་དེ་སེམས་ཙམ་པའི་གི་མཁས་པ་ཅིག་རེད། སེམས་ཙམ་པའི་གི་ད་ལྟ་གྲུབ་གདན་སའི་ཟུར་པ་ཅིག་རེད། དེ་འདྲ་ཡིན་ཙང་ཁོ་སེམས་ཙམ་པ་ཡིན་དུས་ཙང་ནས། ཆོས་ཐམས་ཅད་སེམས་ཀྱི་བདག་ཉིད་ཙམ་དང་། དེ་ནས་ཕྱི་དོན་བཀག་པ་དང་། རེད་པ། ཡུལ་གྱི་རྣམ་གཞག་ལྟ་བུ་དེ་ཨ་ནི་ཁོ་མདོ་སྡེ་པས་བཞག་པ་ནང་བཞིན་མ་བཞག་པ་བྱས་ནས་ཁོ་སེམས་ཀྱི་ཨ་ནི་བག་ཆགས་ལ་བརྟེན་ནས་འབྱུང་གི་ཡོད་པ་དེ་ཁས་མ་ལེན་ན་སེམས་ཙམ་པ་ཡིན་སྟངས་ཁོ་རང་ཡོད་མ་རེད། སེམས་ཙམ་པའི་ཁོ་རང་གཞི་རྩ་གི་ཁོ་རྩ་བའི་གི་ད་ང་ཚོ་རྩ་དོན་ཁོ་རང་བརླག་འགྲོ་གི་ཡོད་དུས་ཙང་ནས། ཨ་ནི་རེད། དེ་ཡིན་ན་ཡང་སྤྱིར་སྔོན་པོ་དང་སྔོ་འཛིན་མིག་ཤེས་རྫས་གཞན་ཡིན་མིན་རྣམ་གཞག་ཅིག་བཞག་གི་འདུག་དེ་ངས་ག་རེ་ཞུ་དགོས་ཟེར་ན་དཔེ་མཚོན་ཅིག་རེད། སྤྱིར་བཏང་གི་ལུགས་རྒྱུན་སེམས་ཙམ་པའི་གི་གཟུང་འཛིན་རྫས་གཞན་ཁས་ལེན་པ་ཡིན་ན་ཡང་། གཟུང་འཛིན་རྫས་གཅིག་ཁས་མི་ལེན་པ་དང་རེད་པ། ཡང་རིགས་གཅིག་ད་དཔེར་ན་སྔོན་པོ་དང་སྔོ་འཛིན་མིག་ཤེས་ལྟ་བུ་རྫས་གཞན་ཡིན་ཟེར་ནས་ལབ་ཆོག་གི་ཡོད་རེད། ཁོ་སྔོན་པོ་ཡང་རྫས་གྲུབ་ཆགས་བསྡད་ཡོད་རེད། སྔོ་འཛིན་མིག་ཤེས་ཡང་རྫས་གྲུབ་ཆགས་བསྡད་ཡོད་རེད། ད་དེ་མ་ཡིན་པའི་གི་དཔེར་ན་བུམ་པ་ལྟ་བུ་གཅིག་ཡིན་ན་ཁོ་བུམ་པ་དང་བུམ་འཛིན་མིག་ཤེས་རྫས་གཅིག་ཆགས་ཀྱི་མ་རེད། རྫས་གཅིག་ཆགས་ཀྱི་ཡོད་མ་རེད་མ་གཏོགས། ད་ག་རེ་ཟེར། རྫས་གཞན་ཆགས། རྫས་གཅིག་མ་ཡིན་ཟེར་ནས་ལབ་ཐུབ་ཀྱི་ཡོད་རེད་མ་གཏོགས། རྫས་གཞན་ཡིན་ཟེར་ལབ་ཐུབ་ཀྱི་ཡོད་མ་རེད། གང་ཡིན་ཟེར་ན་ཁོ་བུམ་པ་ག་རེ་ཟེར་རེད། ད་རྫས་ཡོད་མ་རེད་པ། བཏགས་ཡོད་ཆགས་བསྡད་ཡོད་རེད། ད་རྒྱལ་ཚབ་རིན་པོ་ཆེའི་ཀུན་བཏུས་དར་ཊཱིཀ་ལ་སོགས་པ་དེ་ཚོ་གི་གཞུང་ལུགས་མང་པོ་ནང་ལ་དེ་ཐོན་གྱི་ཡོད་དུས་ཙང་ནས། དེ་འདྲ་ཞིག་རེད་ཤག་ཨ་ནི་དེ་འདྲ་ཡིན་པའི་གནད་ཀྱིས་ད་ད་ལྟ་བསམ་བློ་གཏོང་ས་འདྲ་པོ་དེ། དེ་འདྲ་ཅིག་གིས་ད་ཕར་ཚུར་ཨ་ནི་སྐད་ཆ་མང་པོ་ཞིག་ཕར་ཚུར་བསྒྲིགས་ནས་ད་བསམ་བློ་གཏོང་ཡ་འདྲ་པོ་དེ་འདྲ་ཞིག་རེད། ད་གང་ཅི་སྐད་ཆ་བསྡོམས་ནས་ཞུ་དུས་ཙང་ནས་ཁོ་ཚིག་གི་ཆ་ནས་ཐ་སྙད་བེད་སྤྱོད་བཏང་དེ། ད་གིན་ཞུས་པ་ནང་བཞིན་བྱས་ནས་ཨ་ནི་རེད་པ། རྫས་གཅིག་ཆ་གཉིས་ཀྱང་རྫས་གཅིག་ཏུ་འདོད་པ་ལ་འགལ་བ་མེད་ན། ཡན་ལག་དང་ཡན་ལག་ཅན་རྫས་གཅིག་པ་ཡིན་པ་སངས་རྒྱས་ཆོས་ཀྱང་དགག་མི་ཐུབ་པ་ཆགས་འགྲོ་གི་རེད་ཟེར་ཡ་དང་། ཆ་གཉིས་ཀྱང་ཡི་རྫས་གཅིག་པུ་ཡིན་པར་འདོད་པ་དེ་ནི་ལྷ་དགའ་བ་ཞེས་པ་ནི་དོན་ཤེས་པ་མ་ཡིན་ཟེར་ཡ་དང་། ཨ་ནི་རྫས་གཅིག་ལ་ལྡོག་པ་ཐ་དད་དུ་འདོད་པ་ནི་གཞུང་ལུགས་གཞན་གྱི་ཆོས་སྐད་བྱུང་བའི་རང་སྐད་མ་མཐུན་ཟེར་ཡ་དང་། ད་ག་ནང་བཞིན་བྱས་ནས་ག་རེ་ཟེར་དགོས་རེད། དེ་འདྲ་གི་ད་དཔེར་ན་རྗེ་རིན་པོ་ཆེ་ཀུན་ཤེས་དཀའ་འགྲེལ་ཁོ་རང་ནང་བྱས་པ་ཡིན་ན་ཡང་གཟུགས་དང་ག་རེ་ཟེར་དགོས་རེད། ད་སྔོན་པོ་གཉིས་རྫས་གཅིག་ཡིན་ན། སྐྱོན་མང་པོ་བཏང་ཡ་དང་། ད་ག་ནང་བཞིན་བྱས་ནས་ཤ་པ་དང་ཤིང་རྫས་གཅིག་ཡིན་ན་ད་ཨ་ནི་ཤིང་གི་ཤུག་པ་ལ་རྗེས་སུ་མི་འགྲོ་བར་ཐལ་བའི་ཐལ་བ་དེ་འདྲ་བཏང་ནས་དེ་གི་མཇུག་སྡོམ་འདྲ་པོ་དེ་ལ་རྩོད་པའི་གི་གནད་འགག་དེ་རྒྱག་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་གང་ལྟར་ཅིག་གཞུང་དེ་གས་དེ་གང་ག་སྒྲ་སོར་བཞག་བྱས་ནས་ད་གིན་སྐད་ཆ་བཤད་བསྡད་ཡ་དེ་གི་སྒྲ་སོར་བཞག་བྱས་པ་ཡིན་ན། ཐ་སྙད་བེད་སྤྱོད་གཏོང་སྟངས་ཀྱི་ཆ་ནས་ཁོ་ཐ་དད་ལ་རྫས་གཅིག་པའི་རྣམ་གཞག་མི་བྱེད་ཟེར་ལབ་པ་ཙམ་རེད་མ་གཏོགས་ཅིག་གིས། ལྟ་གྲུབ་རང་གི་ཐོག་ལ། ལྟ་གྲུབ་རང་གི་ཐོག་ནས་ཨ་ནི་བསམ་བློ་འཁོར་ཡོང་དུས་ཙ་ནས་ཅིག་ བག་ཆགས་སད་སྟོབས་ཀྱིས་ཅིག་ང་ཚོ་ར་བ་སྣོད་ཀྱི་འཇིག་རྟེན་ལ་སོགས་པ་དེ་ཚོ་བག་ཆགས་སད་སྟོབས་ཀྱིས་འབྱུང་གི་ཡོད་པ་འདྲ་པོ་དང་། ཨ་ནི་ཕྱི་རོལ་དོན་དུ་མེད་འཛིན་ལ་སོགས་པ་དེ་རིགས་པའི་རྗེས་འགྲོ་གི་སེམས་ཙམ་པ་དང་ལུགས་འབྱུང་སེམས་ཙམ་པ་གཉིས་པོ་དེ་ལ་ཁྱད་པར་གང་ཡང་ཡོད་མ་རེད། ཁོ་ཁྱི་ལ་ཁྱི་ཞག་ནང་བཞིན་རེད་མ་གཏོགས་ཅིག་གིས་འགྱུར་བ་གང་ཡང་འགྲོ་གི་ཡོད་མ་རེད། འགྱུར་བ་གང་ཡང་འགྲོ་གི་མ་རེད། གཅིག་གཅིག་གི་ཐོག་ནས་བཞག་ཐུབ་ཀྱི་རེད་གསུངས་སོང་འདྲ་པོ་ཅིག་ད་སྐད་ཆ་བསྡུས་བསྡུས་འདྲ་པོ་ཅིག་བྱས་ནས་ཞུས་པ་ཡིན་ན་ད་དེ་འདྲའི་འདྲ་པོ་ཞིག་རེད་ཤག་དེ་ནས་ག་རེ་ཟེར་རེད། ད་གཉིས་པ་དེ་རྒྱུ་འབྲས་དུས་མཉམ་སྐོར་དེ་རེད། རྒྱུ་འབྲས་དུས་མཉམ་གྱི་སྐོར་དེ། ང་ཚོ་ད་ཤེས་བྱེད་བྱེད་ས་གི་ཨ་ནི་དཔེར་ན་གཞུང་འདྲ་པོ་ཅིག་གི་བསམ་བློ་བཏང་པ་ཡིན་ན། ང་ཚོ་ཆོས་མངོན་པའི་གི་མདོ་ནང་ལ་ཆོས་ཀུན་རྣམ་པར་ཤེས་ལ་སྦྱོར། ག་རེ་ཟེར་རེད། ད་ངས་ཚིག་དེ་ཡག་པོ་དྲན་མ་སོང་། ཆོས་ཀུན་རྣམ་པར་ཤེས་ལ་ཕུན་སུམ་འབྲས་བུའི་དངོས་པོ་དང་རྒྱུའི་དངོས་པོ་རྟག་ཏུ་སྦྱོར་ཟེར་ཚིག་ཅིག་ཡོད་རེད། དེ་ཚིག་ཁ་ཐུག་གི་ཚིག་དགོངས་པ་དེ་རྗེ་རིན་པོ་ཆེ་ཀུན་གཞི་དཀའ་འགྲེལ་ནང་བྲིས་ཡོང་དུས་ཙ་ནས་ཨ་ནི་དུས་མཉམ་པའི་རྒྱུ་འབྲས་ཀྱི་དབང་དུ་བྱས་པ་ཡིན། ཨ་ནི་དུས་མི་མཉམ་པའི་རྒྱུ་འབྲས་ལ་རྒྱག་སྟངས་གཞན་ཅིག་ཡོད་ཅེས་ནས་གསུངས་ནས་རྒྱག་སྟངས་གཅིག་དང་། ཨ་ནི་ད་ག་ནང་བཞིན་ང་ཚོ་རྒྱ་གཞུང་ལ་ཡར་ཁུ་གཏུགས་ཡོང་དུས་ཙ་ནས་ཨ་ནི་སློབ་དཔོན་ཐོགས་མེད་ཀྱི་ཨ་ནི་ཐལ་འགྱུར་གྱི་འགྲེལ་པ་དེ་ཚོ་ནང་ལ་བྱས་ན་རྒྱུ་འབྲས་དུས་མཉམ་བཞག་པ་དེ་གསལ་པོ་ཞེ་པོ་ཅིག་ཡོད་རེད། གང་ཡིན་ཟེར་ན། རྒྱུ་འབྲས་ལ་དུས་མི་མཉམ་པའི་གི་དེ་ནི་ཞེན་པ་དགག་པའི་ཆེད་དུ་ཨ་ནི་རྒྱུ་འབྲས་དུས་མཉམ་འོང་ལ་བསྟན་པ་ཡིན་ཟེར་ཡ་དེ་འདྲའི་སྐོར་ཚིག་རང་གི་ཐོག་ནས་གསལ་པོ་གསལ་རྐྱང་དེ་འདྲ་ཡོད་པ་དང་། ཨ་ནི་དེ་ཙམ་མ་ཟད་ད་ད་གིན་ཞུ་ཡ་དེ་རེད། ཨ་ནི་སློབ་དཔོན་ཕྱོགས་གླང་གི་དམིགས་བརྟག་གི་ནང་ལ་ལུགས་རྗེས་འཇུག་སེམས་ཙམ་པའི་འདོད་པ་བརྗོད་པ་ཡིན་ཟེར། མཁས་གྲུབ་རིན་པོ་ཆེ་ལ་སོགས་པ་དེ་ཚོ་གིས་ཨ་ནི་ལུགས་རྗེས་འཇུག་སེམས་ཙམ་པའི་འདོད་པ་བརྗོད་པ་ཡིན་གསུངས་ས་གི་ད་དམིགས་བརྟག་གི་གཞུང་ཚད་མ་སྔ་ཕྱི་གཉིས་ཀྱི་ནང་ནས་གཞུང་སྔ་མའི་གི་ནང་ལ་ཨ་ནི་ནང་གི་ཤེས་བྱ་ངོ་བོའི་ཕྱི་རོལ་ལྟར་སྣང་གང་ཡིན་པ། དོན་ཡིན་རྣམ་ཤེས་ངོ་བོའི་ཕྱིར། དེ་ཅན་ཉིད་ཀྱི་ཕྱིར། ཅིག་ཅར་བ་མི་འཁྲུལ་ཕྱིར་ན་ཅན། གསུངས་ཡོང་དུས་ཙ་ནས་དེ་ནི་དོན་ཡིན་རྣམ་ཤེས་ངོ་བོའི་ཕྱིར། དེ་ཅན་ཉིད་ཀྱི་ཕྱིར་རོ། ཅིག་ཅར་བ་མི་འཁྲུལ་ཕྱིར་ན་ཅན་ཟེར་དུས་སྐབས་ལ་དུས་མཉམ་ཡིན་པ་དང་རྐྱེན་ཡིན་པ་དང་རྒྱུ་ཡིན་པ་དེ་ཁ་གསལ་པོ་བྱས་ནས་ཐོན་གྱི་ཡོད་པ་དང་། དེ་ལུགས་རྗེས་འཇུག་སེམས་ཙམ་པའི་བཞེད་པ་ཡིན་པ་དེ་ཡང་ཨ་ནི་མཁས་གྲུབ་རིན་པོ་ཆེ་གིས་ད་ག་རེ་ཟེར་དགོས་རེད། ལེགས་བཤད་དེ་ཚོ་ཐོན་ཡོང་དུས་ཙ་ནས་ད་དེ་འདྲའི་གི་ཐོག་ནས། དེ་གཅིག་རེད། གཉིས་པ་དེ་ལ་རྗེ་རིན་པོ་ཆེ་ཀུན་གཞི་དཀའ་འགྲེལ་གྱི་ནང་ལ་ཨ་ནི་ཉོན་ཡིད་དང་ཉོན་ཡིད་འཁོར་དུ་ཞུགས་པའི་སེམས་བྱུང་གཉིས་པོ་དེ་རྒྱུ་འབྲས་ཡིན་ཟེར་ནས་དཔེ་གསལ་པོ་རང་བྱས་ནས་རྒྱུ་འབྲས་བྱས་ནས་བཞག་ཡོང་དུས་ཙ་ནས་བཞག་ཡོང་གི་ཡོད་པ་དང་། རྟགས་མཚན་འདྲ་པོ་གཅིག་ག་རེ་འདུག་ཟེར་ན་ཨ་ནི་རྗེ་རིན་པོ་ཆེ་གི་ད་གིན་ལེགས་བཤད་གསེར་ཕྲེང་གི་ནང་ལ་ཨ་ནི་དེ་ལྟར་རྩོད་ལན་གཉིས་ཀས་སེམས་སེམས་བྱུང་རྫས་ཐ་དད་དུ་འདོད་པ་སྣང་ཞིང་། འཕགས་ཡུལ་གྱི་མཁས་པ་ཆེན་པོ་སློབ་དཔོན་ཐོགས་མེད་དང་དབྱིག་གཉེན་ལ་སོགས་པ་རྣམས་ཀྱིས་དེ་ལྟར་དུ་བཀྲལ་ལོ་ཟེར་ཡག་གི་དེ་འདྲའི་གི་ད་ཚིག་དེ་འདྲའི་གི་ད་ཚིག་ཟིན་གི་ད་ལེགས་བཤད་མང་པོ་ཞིག་ཐོན་གི་ཡོད་དུས་ཙ་ནས་ད་དེ་ཚོ་ལ་བལྟས་བྱས་ད་རྒྱུ་འབྲས་དུས་མཉམ་བཞག་དགོས་ཀྱི་ཡོད་པ། ད་རྒྱུ་འབྲས་སྔ་ཕྱི་བ་ཅིག་མེད་ཟེར་གི་ཡོད་མ་རེད། རྒྱུ་འབྲས་སྔ་ཕྱི་བ་ཅིག་དང་དུས་མཉམ་པའི་རྒྱུ་འབྲས་གཉིས་ཀའི་གི་རྣམ་གཞག་བཞག་དགོས་ཀྱི་ཡོད་པའི་གི་ད་གཞུང་ནང་ལ་ཁ་གསལ་པོ་ཐོན་བསྡད་པའི་བཟོ་འདྲ་པོ་ཅིག་ཆགས་ཀྱི་ཡོད་རེད། ཨ་ནི་རྗེས་འཇུག་གི་མཁས་པ་དག་གིས་ད་དེ་ནི་མར་ཡོང་མཁན་གྱི་རྗེས་སུ་འཇུག་པའི་མཁས་པ་དེ་ཚོ་གིས་ད་གཞུང་ལུགས་ནང་ད་མང་པོ་མང་པོ་ཡོད་རེད། དེ་ང་ཚོ་ད་དམིགས་བསལ་གྱི་རེད་བ། ཨ་ནི་ཞུ་མི་དགོས་པ་བྱས་ན། དེ་ནི་ག་རེ་ཟེར་དགོས་རེད་ད། ཟུར་ག་རེ་ཟེར་དགོས་རེད། གསུམ་པ་དེ་རེད་ཤག་ཟུར་གསུམ་པ་དེ། ད་རིགས་འདྲ་པོ་ཞིག་མ་སོང་ན་གཉིས་ཕྱེ་དགོས་པའི་བཟོ་འདྲ་པོ་ཞིག་སྤྱིར་བཏང་ག་རེ་ཟེར་དགོས་རེད། ཡུལ་གྱི་སྣོད་བཅུད། ཡུལ་གྱི་ད་བཅུད་ཀྱི་ལས་སྣང་གི་ད་ཆོས་དེ་གས་དེ་ཟེར། ཁོ་ཐད་ཀར་ཨ་ནི་གཟུགས་ཅན་གཅིག་གི་ཉེར་ལེན་སྔོན་དུ་འགྲོ་བ་ལ་མ་ལྟོས་པ་བྱས་ནས་སེམས་རང་གི་ཐོག་ནས་ཉེར་ལེན་བྱས་ནས་བྱུང་ཆོག་གི་ཆོས་གཅིག་དང་། ཡང་གཟུགས་ཅན་གྱི་རིགས་གཅིག་ཨ་ནི་ཁོ་དངོས་ཀྱི་ཉེར་ལེན་འདྲ་པོ་དང་ཡང་ཁ་ཐུག་གི་ཉེར་ལེན་དེ་གཟུགས་ཅན་གཅིག་གིས་བྱས་ཡོད་ན་ཡང་། དེ་གཟུགས་ཅན་དེ་གི་མཐའ་ལ་སེམས་རང་གི་ཉེར་ལེན་བྱས་ནས་བྱུང་ཆོག་ཅིག་ཡིན་པ། དེ་འདྲའི་གཅིག་གི་རིགས་གཉིས་ཆགས་དགོས་པའི་བཟོ་འདྲ་པོ་ཅིག་དཔེ་ཆ་བཞག་པ་ཡིན་ན་ང་ཚོ་ད་སློབ་དཔོན་ཐོགས་མེད་ཀྱིས་ཐལ་འགྱུར་ནས་གསུངས་པ་ནང་བཞིན་བྱས་ནས་ཡི་དྭགས་དུད་འགྲོ་མི་རྣམས་དང་ལྷ་རྣམས་ཇི་ལྟར་རིགས་རིགས་སུ། མངོན་ཤེས་ཡིས་ནི་ཐ་དད་ཕྱིར། དེ་མ་གྲུབ་པར་འདོད་པ་ཡིན་ཟེར་ཡས་ཀྱི། དེའི་གཞུང་གིས་བསྟན་པར་ལྟ་ཅི་ཟེར། ཁོ་དཔེར་ན་ཆ་བཞག་ན་ཡི་དྭགས་ལ་ལས་ཅན་གྱི་ད་ལྷ་མི་ཡི་དྭགས་གསུམ་པོ་གཅིག་གི་གནས་འདྲ་བོ་གཅིག་གི་གླེན་ཞིང་སྐྱེ་བ་ཕུང་ཁུང་ལ་ལྟ་བ་དེའི་ཚེ་ཟེར་བ། ཕ་གིའི་གོ་ས་འདྲ་བོ་གཅིག་གླེན་ཞིང་སྐྱེ་བ་ཕུང་ཁུང་ལ་ལྟ་ཟེར་ཡ་སྐད་ཆ་དེ་ད་ཐལ་འགྱུར་བའི་སྐད་ཆ་འདྲ་བོ་ཞིག་རེད་བསྡད་ཡོད་རེད་མ་གཏོགས་གཅིག་གི་དངོས་གནས་བྱས་ན་སེམས་ཙམ་པ་ཁོ་རང་རང་གིས་བྱས་ན་ཁ་ཐུག་ཕ་གི་རེད་བ། ཁྱི་ཡོད་ས་གི་ས་ཕྱོགས་ཟེར་ན་མི་འདུག་པ། ཕྱོགས་དེ་ལ་ཕར་ལྟ་བ་དེའི་ཚེ་ཟེར། ཨ་ནི་ཁོ་རྣག་ཁྲག་སྣང་བའི་ལས་སྣང་ཅན་གྱི་གང་ཟག་དེ་གིས་དེ་ནས་རྣག་ཁྲག་གི་ཉེར་ལེན། རྣག་ཁྲག་དེ་ཚེ་རབས་སྔ་མ་བསགས་པའི་རྣག་ཁྲག་སྣང་བའི་ཨ་ནི་ལས་ཀྱི་བག་ཆགས་སད་པའི་སྟོབས་ཀྱིས་ཨ་ནི་བག་ཆགས་དེ་རྣག་ཁྲག་གི་རྣམ་པ་རང་ལ་སྐྱེས་ནས་ཁོ་རྣག་ཁྲག་དེ་གྲུབ་འཇོག་བྱེད་རེད་མ་གཏོགས། ཨ་ནི་བག་ཆགས་དེ་ལས་གཞན་པའི་གི་སྐབས་དེ་དུས་ཙམ་པ་རྣག་ཁྲག་གི་ཉེར་ལེན་རྩ་བ་ཉིད་ནས་ཡོད་མ་རེད། གལ་སྲིད་དེ་ཡོད་པ་ཡིན་ན་ཨ་ནི་དངོས་གནས་དྲང་གནས་ཀྱི་གོང་ཁ་འདྲ་བོ་ཅིག་ལ་ཕར་བཏང་བ་དེའི་ཚེ་ཨ་ནི་ཁོ་རྣག་ཁྲག་གི་རྒྱ་མཚོ་འདྲ་བོ་ཅིག་ཡང་འཕྱུར་ཡོད་ན། དེ་ལྟ་བུ་དེ་སྣང་གྲགས་མ་ཡིན་ལབ་ཐུབ་ཀྱི་ཡོད་མ་རེད། ཐལ་འགྱུར་ཡིན་ལབ་ཐུབ་ཀྱི་ཡོད་མ་རེད། སེམས་ཙམ་པའི་རྟགས་གསལ་ཐལ་འགྱུར་བ་ལ་རྟགས་གསལ་བཏང་འོང་དུས་སྐབས་ལ་དངོས་གནས་དྲང་གནས་ཀྱི་དེ་ཁ་ཐུག་དེ་ལ་ཐལ་འགྱུར་བ་ཏོག་ཙམ་ཅིག་ཁོ་དཀའ་ལས་ཁག་པོ་འདྲ་པོ་ཅིག་ཆགས་འདུག་བ། དཔེར་ན་ཆ་བཞག་ན་སེམས་ཙམ་པའི་གི་སྐད་ཆ་བཤད་འོང་དུས། གང་འདྲ་ཞིག་རེད་ཟེར་ན། དེ་ལྟ་བུའི་གི་སྣང་གྲགས་ཀྱི་རྒྱ་མཚོ་དེ་ཨ་ནི་ཕྱི་དོན་མེད་པ་ཡིན་ཙང་། ཨ་ནི་ཁོ་སེམས་ཅན་རེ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 ་བསད་བྱས་མར་ཁྲག་མར་བཙིར་ནས་ཁྲག་གི་རྒྱ་མཚོ་ཡར་གང་ཡོང་རྒྱུ་ཅིག་མ་རེད་བ། དེ་ཁོ་སོ་སོ་གི་ལས་ཀྱི་བག་ཆགས་སད་པའི་སྟོབས་ཀྱིས་ཨ་ནི་སྣང་གྲགས་ཀྱི་ཕ་གི་ལས་སྣང་གི་གཞི་དེ་ལ་སྣང་གྲགས་ཀྱི་ཨ་ནི་ཕུང་པོ་ཅིག་གྲུབ་ཡོང་རེད་བ། ད་དེ་སྣང་གྲགས་མ་ཡིན་ཟེར་ནས་ཐལ་འགྱུར་བས་ཅིག་ལབ་ཐུབ་ཀྱི་ཡོད་མ་རེད། ཁོ་དེ་ལ་ཐུག་པ་ཡིན་ན་སྣང་གྲགས་ཀྱི་བྲོ་བ་ཡོད་རེད། གཏོང་རྒྱུ་ཡོད་རེད། འགྲེལ་པ་རྒྱག་རྒྱུ་ཡོད་རེད། དེ་འདྲ་ཡིན་དུས་ད་ཁོ་ལས་ཅན་གྱི་གང་ཟག་ཡིན་མ་ཡིན་གྱི་ཐོག་ནས་སྣང་མི་སྣང་གི་གནས་ཚུལ་ལོགས་ཀ་ཅིག་ཡོད་རེད་མ་གཏོགས། གཟུགས་ཅན་གཞན་ལ་མ་བརྒྱུད་པ་བྱས་ནས་ཨ་ནི་ཁོ་ཐད་ཀར་ཁོ་རང་ལས་ཀྱི་བག་ཆགས་རང་གི་ཐོག་ནས་ཉེར་ལེན་བྱེད་རྒྱུ། ཉེར་ལེན་བྱས་ནས་བྱུང་བ་དེ་གསལ་པོ་ཞེ་པོ་རེད་འདུག་ཨ་མ་ཐལ་འགྱུར་བའི་ལུགས་ལ་དེ་སེམས་ཙམ་པའི་རྟགས་གསལ་དེ་ཡང་ཤེས་ལྡན་བཀག་པའི་གི་རིགས་པ་དེ་ལ་སེམས་ཙམ་པའི་རྟགས་གསལ་བཏང་། ཤེས་ལྡན་མེད་པ་བཀག་པའི་ཐལ་འགྱུར་བའི་རིགས་པ་དེ་ལ་སེམས་ཙམ་པས་ཡར་རྟགས་གསལ་བཏང་འོང་དུས་སྐབས་ལ་དེ་ལ་ནི་ཁོ་ལས་དེ་གི་སྟོབས་ཀྱིས་དེ་ནི་ཕྱིའི་ཆ་ཤས་ཀྱི་སྣང་གྲགས་ངོ་བོ་ལ་འགྱུར་བ་ཡིན་ཟེར་ཡ་དང་རེད་བ། ཕྱིའི་ཆ་ཤས་ཀྱི་སྣང་གྲགས་ངོ་བོ་ལ་འགྱུར་ནས་ཁོ་སྣང་གྲགས་གྲུབ་ཀྱི་རེད་མ་གཏོགས་ཅིག་གིས་ཨ་ནི་སེམས་ཀྱི་ཨ་ནི་ཉེར་ལེན་གྱི་ཐོག་ནས་ཨ་ནི་སྣང་གྲགས་དེ་གྲུབ་ཀྱི་མ་རེད་ཟེར་ཡ་འདྲ་བོ་དེ་འདྲའི་གི་ད་གསུང་ལན་བཏབ་ཡོད་རེད་བ། ད་དེ་འདྲའི་ད་དེ་ཡིན་ན་མིན་ན་ད་ཧ་གོ་གི་ཡོད་མ་རེད། གང་ལྟར་ཅིག་ཕྱི་རང་ག་བའི་ཆ་ཤས་ཀྱི་སྣང་གྲགས་ངོ་བོ་འགྱུར་གྱི་ཡོད་པ་འདྲ་བོ་ཅིག་གསུངས་པ་རེད། རེད་བ། དེ་འདྲ་བྱེད་ཡོང་དུས་སྐབས་ལ་ཕལ་ཆེར་ད་ཅིག་ཕྱི་རང་ག་བའི་ཆ་ཤས་ཅིག་འོག་མ་འགྱུར་གྱི་ཡོད་པའི་བཟོ་འདྲ་བོ་དང་། དེ་ནས་དཔེ་རྡོ་འདྲ་བོ་དེ་ཚོ་ལ་ལས་ཅན་གྱི་གང་ཟག་ཅིག་གིས་བཏང་འོང་དུས་སྐབས་ལ་རྡོ་ཁོ་རང་ཡང་དེ་ནས་ལས་བཟང་པོའི་སྟོབས་ཀྱིས་མར་ལ་འགྱུར་གྱི་ཡོད་པ་འདྲ་བོ་དེ་འདྲའི་དཀའ་ལས་ཁག་པོ་ཡོད་རེད། ད་དེ་ཚོ་དངོས་གནས་དཔྱད་གཞི་རང་རེད་དེ་དོ། ཡིན་ན་ཡང་དེ་འདྲའི་རིགས་གཅིག་ཡོད་རེད། ཡང་རིགས་གཞན་པ་གཅིག་ལ་ང་ཚོ་གཅིག་ཞིང་ཁ་འདྲ་བོ་གཅིག་ནང་ལ་ས་བོན་བཏང་འོང་དུས་ཙ་ནས། ས་བོན་དེ་ལྗོན་པ་དང་མྱུ་གུ་གི་ཉེར་འབྲས་མ་རེད་ཟེར་ནས། ཉེར་ལེན་གྱི་རྒྱུ་མ་རེད་ཟེར་ནས་ལབ་ཐུབ་ཀྱི་མ་རེད་པ། ད་དེ་མེད་ན་ད་ས་བོན་དང་ས་བོན་དེ་ལ་བརྟེན་ནས་བྱུང་བའི་མྱུ་གུ་གཉིས་པོ་དེ་ཉེར་ལེན་དང་ཉེར་ལེན་གྱི་རྩ་ནས་མི་འཐད་པ་ཐལ་འགྲོ་གི་རེད་པ། ཡིན་ན་ཡང་དེ་འདྲའི་གི་ཁོ་གྲུབ་ཚུལ་གྱི་རིམ་པ་དེ། ཁོ་ཕྱི་ཡི་ས་བོན་དེ་ཕྱི་ཡི་ས་བོན་ཟེར་ན་མི་འདུག་ས་བོན་ཁོ་རང་མྱུ་གུའི་ངོ་བོ་ལ་འགྲོ་གི་རེད་དེ། ཡིན་ན་ཡང་འགྲོ་ཡག་གི་རིམ་པ་དེ་ཡང་སེམས་ཀྱི་སྣང་ཆ་སྣང་ཚུལ་གཅིག་གི་ཐོག་ནས་བྱུང་གི་ཡོད་དེ། སེམས་ཀྱི་སྣང་བ་གཅིག་གི་ཐོག་ནས་བརྒྱུད་རིམ་དེ་ཡོང་གི་ཡོད་དེ། ཨ་ནི་ཁོ་སེམས་ཀྱི་སྣང་བ་གཅིག་གི་ཐོག་ནས་མྱུ་གུ་ཁོ་རང་སེམས་ཀྱི་ཉེར་འབྲས་ཡིན་པ་དང་། མྱུ་གུ་དེ་ལ་བརྟེན་ནས་བྱུང་ནས་ཀྱི་ག་རེ་ཟེར་དགོས་རེད། མྱུ་གུ་དེ་ལ་བརྟེན་ནས་བྱུང་ཡི་གི་ད་ཅིག་འབྲས་བུ་དེ་གས་དེ་སེམས་ཀྱི་ཉེར་འབྲས་ཆགས་བསྡད་ཡོད་རེད། ཡིན་ན་ཡང་དེ་འདྲས་ཀྱི་ཁོ་ས་བོན་བཏབ་ནས་མྱུ་གུ་སྐྱེ་ཡ་དང་མྱུ་གུ་སྐྱེས་ནས་འབྲས་བུ་ག་རེ་ཟེར་དགོས་རེད། ད་ལོ་ཐོག་ཐོབ་པའི་བར་དུ་རིམ་པ་དེ་ཡང་སེམས་ཀྱི་སྣང་ཚུལ་གཅིག་དང་སེམས་ཀྱི་སྣང་ཚུལ་གཅིག་དང་སེམས་རང་གི་སྣང་ཚུལ་གྱི་ག་རེ་ཟེར་དགོས་རེད། བརྒྱུད་རིམ་གཅིག་གི་ཐོག་ནས་ཡོང་གི་ཡོད་རེད་བ། དཔེར་ན་ཆ་བཞག་ན་ང་ཚོ་རྨི་ལམ་གྱི་གནས་སྐབས་དེ་ལ། རྨི་ལམ་གྱི་གནས་སྐབས་ལ་ཁོ་རྨི་ལམ་བཏང་འོང་དུས་ཙ་ནས་བརྒྱུད་རིམ་མང་པོ་ཞིག་ཡོད་རེད་བ། རེད་བ། ཨ་ནི་བརྒྱུད་རིམ་མང་པོ་ཞིག་ཡོད་རེད་བ། གང་ཟག་ཁོ་རང་གིས་ལས་ཀ་ལས་པའི་རྨི་ལམ་འདྲ་པོ་ཞིག་བཏང་པ་ཡིན་ན། ཨ་ནི་ཁོ་ས་བོན་བཏབ་ཡག་གི་དེ་ནས་རྨི་ལམ་བཏང་ཡག་དང་། དེ་ལ་བརྟེན་ནས་མྱུ་གུ་སྐྱེ་ཡག་དང་། དེ་ལ་བརྟེན་ནས་འབྲས་བུ་ཐོབ་ཡག་གི་བརྒྱུད་རིམ་དེ་འདྲ་ཞིག་ཡོད་གི་ཡོད་དུས་སྐབས་ལ། དེ་འདྲའི་ནང་བཞིན་བྱས་ནས་ཁོ། ད་ལྟ་ང་ཚོ་སེམས་ཙམ་པའི་ལྟ་གྲུབ་ཀྱི་ཐོག་ནས་སྐད་ཆ་བཤད་དུས་ཙ་ནས་དེ་འདྲའི་འདྲ་པོ་ཅིག་ཨ་ནི་ཆགས་བསྡད་ཀྱི་ཡོད་པ་དེ་གཞུང་ལུགས་དེ་གའི་ནང་ལ་གསལ་བསྡད་ཀྱི་འདུག་དེ་འདྲ་ཡིན་དུས་ཙ་ནས་ཁོ་ཏན་ཏན་ཁོ་གནས་ཚུལ་དེ་གའི་དེ་མཐའ་མ་གཏུག་ས་འདྲ་པོ་དེ་སེམས་རང་གི་ཐོག་ལ་ཐུག་དགོས་ཀྱི་ཡོད་པ་དེ་གནད་འགག་ཅིག་རེད་ཤག་ཨ་ནི་ངས་ཞུ་ཡ་ད་གིན་ཅིག་ལྷག་འགྲོ་ག་རེ་ཟེར་ན། མ་རེད། ད་སངས་རྒྱས་ཀྱི་མདོ་སྡེ་དགོངས་འགྲེལ་གྱི་ནང་ལ། ཨ་ནི་ང་ཚོ་ད་ཅིག་སེམས་ཙམ་པའི་གི་གཞུང་ལུགས་ཀྱི་ད་ཁུངས་གཏུག་ས་ཡོད་ན་མེད་ན་མདོ་སྡེ་དགོངས་འགྲེལ་ལ་སོགས་པའི་གཞུང་ལུགས་དེ་གི་དེར་གཏུགས་བསྡད་དུས་ཙ་ནི། མདོ་སྡེ་དགོངས་འགྲེལ་གྱི་ནང་ལ་ཨ་ནི་བྱང་ཆུབ་ཀྱི་ལས་ཀྱི་སྐབས་སུ་ཨ་ནི་ཁོ་ཕྱི་དོན་བཀག་པའི་སྐད་ཆ་དེ་ཡོད་རེད་མ་གཏོགས་དམིགས་བསལ་གྱི་རེད་བ། ཕྱི་དོན་བཀག་པའི་སྐད་ཆ་དེ་མ་གཏོགས་གཟུང་འཛིན་རྫས་གཞན་བཀག་པ་དང་གཟུང་འཛིན་རྫས་གཅིག་ཡིན་པ་དང་རྫས་གཞན་གྱིས་སྟོང་ཟེར་ཡ་འདྲ་བོ་དེ་འདྲའི་ཁ་གསལ་པོ་ཐོན་ཐུབ་ཀྱི་མི་འདུག་དེ་གཅིག་ཞོར་ལ་ཞུ་སྙིང་འདོད་སོང་། ད་དེ་འདྲ་ཡིན་ན་ད་ལྟ་རྒན་གྱིས་ག་རེ་ཟེར་དགོས་རེད། དོགས་པ་དེ་ག་རེ་གནང་གི་ཡོད་རེད་ཟེར་ན། ཨ་ནི་དཔེར་ན་མཆེད་གཞི་ལྟ་བུ་གཅིག་གིས་ལྷན་གཞི་ལ་བཏང་བ་དེའི་ཚེ། ཨ་ནི་ལྷན་གཞི་མཐོང་གི་རེད་མཐོང་གི་མ་རེད། ཨ་ནི་མཐོང་གི་ཡོད་དུས་ཙ་ནི་ད་ལྷན་གཞི་དང་མཆེད་གཞི་གཉིས་པོ་དེ་རྫས་གཅིག་ཆགས་འགྲོ་གི་རེད་པས་ཟེར་ནས་དྲི་བ་དེ་སླེབས་ཀྱི་ཡོད་རེད་དེ། ལན་ཞིབ་ཅིང་ཕྲ་བ་འདྲ་པོ་དེ། ད་ལྟ་ང་ཚོ་ག་རེ་ཟེར་དགོས། རང་ལས་བློ་ངན་འགྲོ་བ་ཡི་། གཞན་དབང་མཐོང་ནས་གཞན་ལ་དད་ཟེར་ཡ་གི། སློབ་དཔོན་ཆོས་གྲགས་ཀྱི་དེ་ནས་ཚད་མ་རྣམ་འགྲེལ་ལེའུ་གསུམ་པ་ལས་འཕྲོས་པའི་རེད་བ། རྗེས་གཞིར་གྲུབ་པ། སློབ་དཔོན་ཆོས་གྲགས་ཀྱི་རྗེས་གཞིར་གྲུབ་པའི་ཁ་ཐུག་དེ་ལ་ལན་དེ་གསལ་པོ་ཞེ་པོ་ཅིག་འདུག་བསམ་གྱི་འདུག་གང་ཡིན་ཟེར་ན་དཔེར་ན། རྗེས་གཞིར་གྲུབ་པའི་གི་ནང་ལ་ད་གཟུང་འཛིན་རྫས་གཞན་གྱིས་སྟོང་བ་ཡིན་པ་དང་། གཟུང་འཛིན་རྫས་གཅིག་གལ་སྲིད་ཡིན་པ་ཡིན་ན། ཨ་ནི་རྗེས་དཔག་ཚད་མའི་གི་ཨ་ནི་གཞི་གཅིག་གི་ཤེས་པ་འཇོམས་ས་ལ་ཅན་རྟགས་གསལ་བསམ་བློ་བཏང་ནས་རྟགས་གསལ་གཅིག་བཏང་ཡོད་རེད། དེ་ནས་གཉིས་པ་དེ་ལ་གཞན་སེམས་ཤེས་པའི་མངོན་ཤེས་ཀྱིས་གཞན་གྱི་སེམས་མཐོང་ཚུལ་ལ་བསམ་བློ་གཅིག་བཏང་ཡོད། རྟགས་གསལ་གཅིག་བཏང་ཡོད་རེད། གཉིས་པ་དེ་ལ་ཀུན་མཁྱེན་ཡེ་ཤེས་ཀྱིས་ཨ་ནི་གཞན་སེམས་དང་ཡང་མ་དག་པའི་མངོན་གྱུར་མཐོང་ཚུལ་གྱི་ཐོག་ནས་རྟགས་གསལ་གཅིག་བཏང་ཡོད་རེད། ད་རྟགས་གསལ་གཉིས་པ་དེ་ གཞན་སེལ་ཤེས་པའི་མངོན་ཤེས་ཟེར་ཡ་དེའི་སྐད་ཆ་དེ་བཤད་ཡོང་དུས་སྐབས་ལ་ལན་དེ་ག་རེ་རྒྱག་ཡོད་རེད་ཟེར་ན། ད་རྗེས་དཔག་ཚད་མ་འདྲ་པོ་ཅིག་ན་རྟགས་ལ་བརྟེན་ནས་རྟོགས་ཀྱི་ཡོད་རེད། དམིགས་བསལ་གྱི་ཁོ་བག་ཆགས་སད་ནས། ད་ལྟ་ང་ཚོ་ཅིག་གཟུང་འཛིན་རྫས་གཞན་བཀག་པའི་རྟགས་དེ་དང་འབྲེལ་བའི་ཐོག་ནས་བག་ཆགས་སྐད་ཆ་གང་ཡང་ཡོད་མ་རེད། ཁོ་གཏན་ཚིགས་དང་དེ་འདྲའི་གི་ཐོག་ནས་དཔོག་ཡ་ཅིག་ཡོད་རེད་བ། དེ་སྐད་ཆ་དེ་རེད་ཟེར་ནས་ལན་དེ་བཏབ་ཡོད་རེད་བ། ད་གཉིས་པ་དེ་དཔེར་ན་མཆེད་གཞི་གི་རྒྱུད་ཀྱི། མཆེད་གཞི་གི་རྒྱུད་ཀྱི་ཨ་ནི། ག་རེ་ཟེར་དགོས་རེད། གཞན་སེལ་ཤེས་པའི་མངོན་ཤེས་ལྟ་བུ་གཅིག་གིས་ཨ་ནི་ལྷན་སྐྱེས་ཀྱི་སེམས་ལ་བལྟ་བ་དེའི་ཚེ། སེམས་ལ་བལྟ་བ་དེའི་ཚེ་ཟེར། ད་རྒན་ཁྱོད་རང་གི་དྲི་བ་གསུམ་པ་དེ་དམིགས་བསལ་ཐད་ཀར་དེ་དང་འབྲེལ་བ་ཡོད་བསྡད་ཡ་ཅིག་རེད་དེ་ཤག་ལྷན་སྐྱེས་ཀྱི་སེམས་ལ་བལྟ་བ་དེའི་ཚེ་ཟེར། ལྷན་སྐྱེས་ཀྱི་སེམས་ཀྱི་རྣམ་པ་དང་མཐུན་པའི་རྣམ་པ་ཞིག་མཐོང་གི་རེད་མ་གཏོགས་གཅིག་གིས། ལྷན་སྐྱེས་ཀྱི་སེམས་དེ་ཇི་མ་ཇི་བཞིན་མཐོང་གི་མ་རེད་གསུངས་པ་རེད། རྣམ་པ་མཐུན་པ་ཅིག་མཐོང་ཡོད་ཟེར་ནས་དེ་རྒྱས་བཤད་འདྲ་པོ་ཁོ་རང་གསལ་པོ་འདུག་ཡིན་ན་ཡང་ད་ཚད་མ་ཡིན་ཟེར་ནས་གསུངས་ཡོད་རེད། ཚད་མ་ཡིན་ཟེར་ནས་གསུངས་དུས་ཙང་ནས་ད་ཚད་མ་ཟེར་ཡ་དེ་རྗེས་འཇུག་གི་མཁས་པས་བྱས་ནས་ཚད་མ་དེ་སོ་སོ་གི་བག་ཆགས་སད་ནས་གྲུབ་དགོས་ཡ་གི་ཕ་རོལ་པོའི་ཨ་ནི་ཤེས་པ་དང་ཡང་མིན་ན་ཕ་རོལ་པོའི་གཟུགས་དང་རྣམ་པ་མཐུན་པའི་སྣང་བ་དེ་ལ་ཚད་མ་འགྲོ་གི་རེད་གསུང་མཁན་གཅིག་དང་། ཇི་བཞིན་མ་མཐོང་ན་ཡང་། ཆ་འདྲ་བའི་སྣང་བ་དེ་ལ་མཐོང་བའི་རྐྱེན་བྱས་པ་ལ་བརྟེན་ནས་གང་ཟག་ཕ་རོལ་པོ་ཁོ་རང་ལ་ཚད་མ་སོང་ཡོད་རེད་ཟེར་ཡ་གི་གསུང་སྟངས་མི་འདྲ་བ་ཅིག་གི་གཉིས་འདུག་གང་ལྟར་ཀྱང་ཚད་མ་ཡིན་པ་དེ་སྔ་ཕྱི་ཐེངས་གཉིས་བྱེད་ཀྱི་འདུག་ཡིན་ན་ཡང་ཨ་ནི། དེ་ཡིན་ཙང་རྗེ་རིན་པོ་ཆེ་གིས་ཨ་ནི་ག་རེ་ཟེར་དགོས་རེད། སེམས་ཙམ་པའི་འབྲས་བུ་གནས་འགྱུར་མ་ཐོབ་པའི་རྣམ་པར་ཤེས་པ་གཞན་གཅིག་གིས་རྣམ་པར་ཤེས་པ་གཞན་གཅིག་སྨྲ་བ་ཡིན་ན། ཨ་ནི་རྣམ་པར་རིག་པ་ཙམ་དུ་སྨྲ་བ་ཉུང་འགྲོ་གི་རེད། དེ་རྗེས་གྲུབ་པ་རྩ་འགྲེལ་ནས་གསུངས་ཤག་ཟེར་ཡ་དེ་ད་དངོས་གནས་དེ་རེད་ཤག་དེ་ཡིན་དུས་ཙང་ནས་ད་གིན་ཁྱོད་རང་གིས་གསུངས་པ་ནང་བཞིན་བྱས་ནས་ཁོ། མཆེད་གཞི་ལྟ་བུ་གཅིག་གིས་ལྷན་སྐྱེས་ལ་བལྟ་བ་དེའི་ཚེ་ཟེར་བ། དབང་ཤེས་ཀྱིས་ལྷན་སྐྱེས་ལ་བལྟ་བ་དེའི་ཚེ། མཐོང་ཡ་དེ་དངོས་གནས་དྲང་གནས་ཀྱི་མཐོང་ཡ་གི་རྣམ་པ་དེ་ག་རེ་མཐོང་གི་ཡོད་རེད་ཟེར་ན། ཨ་ནི་ལྷན་སྐྱེས་དང་ཆ་འདྲ་བའི་རྣམ་པ་ཅིག་མཐོང་གི་ཡོད་རེད། ལྷན་སྐྱེས་དང་ཆ་འདྲ་བའི་རྣམ་པ་དེ། མཐོང་ངེས་ཀྱི་ལྷན་སྐྱེས་ཁོ་རང་གི་ཤེས་པའི་བག་ཆགས་སད་པ་ལ་བརྟེན་ནས་བྱུང་ཆོག་གི་ཆོས་ཅིག་རེད། དེ་ལྷན་སྐྱེས་ཀྱི་རྒྱུད་དང་འབྲེལ་ཡོད་རེད་མ་གཏོགས་ཕར་ཕྱོགས་ཀྱི་མཐོང་བྱ་གི་མཆེད་གཞི་གི་རྒྱུད་དང་འབྲེལ་ཡོད་མ་རེད། འབྲེལ་ཡོད་མ་རེད། དེ་ཡིན་ན་ཡང་། ཆ་འདྲ་བའི་རྣམ་པ་དེ་མཐོང་བ་ལ་བརྟེན་ནས་ཨ་ནི་གང་ཟག་ཕ་རོལ་པོའི་གི་ཕ་རོལ་པོ་ལ་ཚད་མ་འགྲོ་ཐུབ་ཀྱི་ཡོད་པ་དང་། ཡང་ཅིག་གང་ཟག་ཕ་རོལ་པོའི་གི་སྤྱན་ལམ་འདྲ་པོ་དེ་འདྲ་ལ་བལྟ་དགོས་ཀྱི་ཡོད་ན་བལྟ་ཐུབ་པ་འདྲ་པོ་དེ་འདྲ་ཆགས་ཀྱི་རེད། འདི་གི་དཔེ་དེ་ལ་ཨ་ནི་རྗེས་ཁྱབ་གྲུབ་པའི་འགྲེལ་པ་ནང་ལ་ཨ་ནི་ག་རེ་དཔེ་བཞག་ཡོད་རེད་ཟེར་ན། ཨ་ནི་ལས་ཀྱི་སྟོབས་ཀྱིས་དཔེར་ན་རྨི་ལམ་མཐུག་པོ་ཐུ་བ་ནང་བཞིན་ཡིན་གསུངས་འདུག་སང་ཉིན་གནངས་ཉིན་འབྱུང་འགྱུར་ག་རེ་ཡོང་གི་ཡོད་པ་དེ་རིགས་གཅིག་གི་རྨི་ལམ་མཐུག་པོ་ཏག་ཏག་ཐུ་ཡ་ཅིག་ཡོད་རེད་བ། དེ་ནང་བཞིན་དང་། ཡང་ལས་དང་ལྷ་ལ་སོགས་པའི་སྟོབས་ཀྱིས་ཨ་ནི་དཔེར་ན་ལྷ་འདྲ་པོ་དེ་འདྲ་ཡིན་ན་ལུང་བསྟན་བཏབ་ནས་འཁོར་བ། ཨ་ནི་འདི་འདྲ་ཡོང་གི་རེད། འདི་འདྲ་ཡོང་གི་མ་རེད། འདི་འདྲ་ཡོང་གི་རེད་ཟེར་ཚིག་དེ་བྱས་པ་ནང་བཞིན་དེ་འདྲའི་གཅིག་གི་ཐོག་ནས་དཔེ་དེ་དཔེ་བཞག་ཡོད་རེད། རྗེས་གྲུབ་པའི་འགྲེལ་པ་ནང་ལ། དེ་ཡིན་དུས་ཙང་ནས་བྱས་ཙང་། མཐོང་ཡ་ངོ་མ་དེ། ཇི་བཞིན་དུ་མཐོང་ཡ་ངོ་མ་དེ་ཕ་རོལ་པོའི་གཟུགས་ཕུང་མཐོང་གི་ཡོད་མ་རེད། ཨ་ནི། ཕ་རོལ་པོའི་ག་རེ་ཟེར་དགོས་རེད། ཕ་རོལ་པོའི་གཟུགས་ཕུང་མཐོང་གི་ཡོད་མ་རེད། ཕ་རོལ་པོའི་སེམས་མཐོང་གི་ཡོད་མ་རེད། ཨ་ནི་གང་ཟག་རྒྱུད་ཐ་དད་པའི་གང་ཟག་ཕ་རོལ་པོ་དངོས་གནས་དེ་ཇི་བཞིན་དུ་མཐོང་གི་ཡོད་མ་རེད། ཆ་འདྲ་བའི་རྣམ་པ་ཅིག་མཐོང་གི་ཡོད་རེད། ཆ་འདྲ་བའི་རྣམ་པ་ཅིག་མཐོང་བ་དེ་ལ་ཚད་མ་སོང་། ད་དེའི་རྗེས་ནས་ཨ་ནི་ཕ་རོལ་པོ་ལ་ཚད་མ་འགྲོ་བའི་གོ་ཆོད་ཀྱི་རེད་ཟེར་ཡ་དེ་གོ་ཆོད་ཀྱི་མ་རེད། ཞག་ཏུ་ཅིག་ད་རྗེས་དཔག་ཚད་མ་ནི་ཞུ་གི་ཡོད་མ་རེད། ད་ལྟ་དེ། མངོན་སུམ་གྱི་ད་ང་ཚོ་རྟོག་མེད་ཀྱི་མཐོང་ཚུལ་གྱི་ཐོག་ནས་དབང་ཤེས་དང་རྟོག་མེད་མངོན་སུམ་གྱི་མཐོང་ཚུལ་གྱི་ཐོག་ནས་ཡིན་བྱས་འོང་དུས་སྐབས་ལ་ད་གསུང་ལན་དེ་འདྲ་ཞིག་གནང་དུས་ཙང་ནས་བྱས་ཙང་ཁོ། གཞལ་བྱེད་ཀྱི་གང་ཟག་ད་ལས་རྡོག་རྡོག་དེ་གཞལ་བྱེད་ཀྱི་གང་ཟག་ཇི་བཞིན་དུ་མི་མཐོང་བ་དེ་བས་ཐག་བཅད་ཆོག་གི་བ་རེད། ཆ་འདྲ་བ་ཞིག་མཐོང་གི་ཡོད་པ་ལ་ཐག་བཅད་ཆོག་གི་ཡོད་རེད། ཆ་འདྲ་བ་དེ་ཇི་བཞིན་དུ་མཐོང་གི་ཡོད་རེད། དེ་སོ་སོའི་རྒྱུད་དུ་ཚུར་འབྲེལ་བ་རེད། སོ་སོ་ཤེས་པ་དང་རྫས་གཅིག་ཆགས་བསྡད་ཡོད་རེད། སོ་སོའི་གི་ཤེས་པ་དང་ལྷན་ཅིག་དམིགས་ངེས་ཆགས་བསྡད་ཡོད་རེད་མ་གཏོགས་གཞལ་བྱེད་དུ་འབྲེལ་ཡོད་མ་རེད། ཡིན་ན་ཡང་དེ་གི་ཐོག་ནས་གང་ཟག་ཕ་རོལ་པོའི་ག་འདྲ་ག་འདྲ་ཆགས་ཀྱི་ཡོད་མེད་ཀྱི་ཚད་ཐིག་འདྲ་པོ་དེ་ཐིག་གི་ཡོད་རེད། དཔེར་ན། རྗེས་གྲུབ་པའི་འགྲེལ་པ་ནང་རྨི་ལམ་དང་རྨི་ལམ་གྱི་ཚད་ཐིག་ཚད་ཐིག་གི་ཡོད་པ་དང་། ལས་དང་ལྷ་ཡི་ཐོག་ནས་ཚད་ཐིག་གི་ཡོད་པ་དེ་འདྲའི་གི་ཐོག་ནས་དཔེ་དེ་བཞག་བསྡད་འདུག་ཨོ། ཨ་ནི་དེ་འདྲ་ཡང་བྱས་བཞག་ཨ་ནི་ག་རེ་ཟེར་དགོས་རེད། དགོངས་པ་མ་ཚོམ་ད་མང་པོ་འདྲ་པོ་ཅིག་ཆགས་སོང་། ནམ་རྒྱུན་ནས་ངས་འདི་འདྲ་བཤད་གི་མེད། སྤྱིར་བཏང་བཤད་ཡག་གི་སྤོབས་པ་ལ་ཡང་མི་འདུག་རྒན་རྣམ་པ་ཚོ་གསུང་དུས་ཙང་ནས་བཀའ་བཀའ་ལ་འདིའི་བགྲོ་གླེང་ནང་ལ་ཉན་བསྡད་ཀྱི་ཡོད། ཨ་ནི་དུས་ཚོད་ཡོད་དུས་ཙང་ནས་ཨ་ནི། ག་ལེ་བྱས་ནས་ཉན་བསྡད་ན་ལོ་ཤས་དཔེ་མང་པོ་འདུག་དེ་འདྲ་མ་གཏོགས་ང་རང་གི་དམིགས་བསལ་ཆ་ཤས་ཀྱི་ལེན་གི་མེད། ད་རེས་དངོས་སུ། དགེ།